Morning ཚང་མ་ལོ་ལ། Good morning. ལྡི་ལི་ནས་ཡིན། ལྡི་ལི་ནས་ཡིན་ལ་དེ་ཞུ། ད་ཡ་ཀམ་ལ་ན་གར་འགྲོ་དེ་དེ། རིག་ཤ་ཨེ་ནི་རོ་ཆི་ནང་འགྲོ་དེ་ཡ། དེ་སར་བིས་སེན་ཊར་ལེན་པ་དེ་ལ། ནང་ལོགས་འཛུལ་ཚང་མ་བྱས་ཚར་ཡིན་ཡ། ནང་ལོགས་ཚང་མ་འཛུལ་ཚར་ཡིན་ད་ར་ཡ། བཟོས་མི་འདུག་ད་བཟོས་མི་འདུག་ངས་ཡ་ཞུ་ཡ་ཡ། ད་ཡ་མེ་ཊོ་ལ་ལེན་ཡིན། ད་མེ་ཊོ་སི་ཊེ་ཤན་ལེན་ཚར་ཡིན་ད་ཡ། མེ་ཊོ་ག་ལེན་མི་ཧང་མ་སོ། ས་རོ་ཇི་ནི་ལེན་སོ་ད་དེ། नहीं नहीं नहीं। नहीं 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 नहीं। རྐུ་མ་ཅ་ལག་དེ་མང་བཙོང་། དེ་ས་རོ་ཇི་ནི་ལ་ཆར་པ་རྒྱག་སོ་དེ་ཅ་ལག་ཉོ་ང་། नहीं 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 नहीं। नहीं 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 नहीं। དེ་ད་ལྟ་དེ་ང་ཚོ་ས་རོ་ཇི་ནི་ལ་ཡ་ཡ་ཆར་པ་རྒྱག་ས་ཡ། ད་ཆར་པ་རྒྱག་ནི་མ་ཐོན་ཚར་ཡིན་ད་ཡ། ད་ང་མེ་ཊོ་དེ། ད་དེ་ཡག་པོ་ཞིག་བྱས་པས། ཚང་མ་ལོ་ལ་ good morning. ཨ་ནི་ད་ད་རེས་ཡ་ད་ལྡི་ལི་ལ་སླེབས་ཡིན་ར། ལྡི་ལི་སླེབས་ཚར་རེད། རྣམ་པ་ཚོ་མཐོང་ཡོད་ཀྱི་ཡོད། ཨ་ནི་ད་ང་ཚོ་ག་པར་འགྲོ་ཡིན་ལབ་ན། ད་ད་ང་ཡ་དང་པོ་ལམ་སང་ཡ་འདི་ག་རེ་སིམ་གལ་ཆེ་ར། ང་སིམ་འཕྲོ་བརླག་འགྲོ་སོང་ལ་ས་རྣམ་པ་ཚོ་ལ། ཨ་ནི་ང་སིམ་བཟོ་བ་འགྲོ་ཡ་ར། སིམ་འདི་མ་བཟོས་ད་ཉང་ཡ་ཤའོ་ཡ། ཚང་མ་ག་བ་ག་ཚོད་ལ་ཀ་ནེག་ཡོད་ར། འོན་ཏེ་ཨ་ནི་ང་སིམ་འདི་བཟོས་ཡ་ར། ཨ་ནི་དང་པོ་སིམ་བཟོས། ཨ་ནི་སིམ་ཚར་ཚར་རྗེས་ལ་ཡ་སིམ་འདི་ད་ལྟ་དེ་འདི་ལ་འགྲོ་འདུག་ཡ། ཀམ་ལ་ན་གར་འགྲོ་འདུག་ཨ་ནི་སིམ་འདི་བཟོས་ཚར་རྗེས་ལ་ཨ་ནི་ང་འདི་ལ་འགྲོ་ཡ་ག་རེ། ས་རོ་ཇི་ནི་འགྲོ་ཡ། ཨ་ནི་རྣམ་པ་ཚོར་སྟོན་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་འགོ་ནས་གཞུག་བར་གཟིགས་རོགས་གྱིས། ས་རོ་ཇི་ནི་ལ་ཅ་ལག་ག་རེ་ག་རེ་སླེབས་ཡོད་མེད་ངས་རྣམ་པ་ཚོར་སྟོན་དགོས་ར། ཧེ་ལོ། ད་དེ་དགོན་པ་ལ་སླེབས་ཡོད་ར། དགོན་པ་ང་ཅི་ཡ་བྲེག་ཕ་སི་ཟ་ས་སླེབས་ཡིན། ཨ་འདི་ས་ཚ་ད་ལམ་སང་ཡང་ད་ཀམ་ལ་ན་གར་འགྲོ་ཡ་ར། ཀམ་ལ་ན་གར་ང་ལས་ཀ་བྱ་འགྲོ་ཡ། ད་ཡ་ཀམ་ལ་ན་གར་འགྲོ་དེ་དེ། རིག་ཤ་ཨེ་ནི་རོ་ཆི་ནང་འགྲོ་དེ་ཡ། ཧེ་ལོ། Mobile, mobile type करना snatching. ཨོ་ཁེ། མོ་བལ་ཡག་པོ་ཇུས་ལ་ཟེར་ཡག་པོ་ཉེ་རེད་ལ་ཟེར། ཨ་ཇུ་དེ་དེ་པ་ཏེ་ཤ། ད་ཨེ་རྣམ་པ་ཚོ་སྟོན་དེ་ཞུ། སར་བིས་སེན་ཊར་ལེན་པ་དེ་ལ། ནང་ལོགས་འཛུལ་ཚང་མ་བྱས་ཚར་ཡིན་ཡ། ནང་ལོགས་ཚང་མ་འཛུལ་ཚར་ཡིན་ད་ར་ཡ། བཟོས་མི་འདུག་ད་བཟོས་མི་འདུག་ངས་ཡ་ཞུ་ཡ་ཡ་ནེཊ་ཝོག་ཊ་ཝར་སྐོར་དོན་གྱི་མི་འདུག་གཅིག་ག་ལ་ཨ་ནི་སིམ་དེ་ཡ་མི་གཞན་པ་གིས་དེ་བྱེད་རྒྱུ་ར། ཡོད་རྙིང་པ་2015་མི་འདི་ག་ཅིག་ཡ། ཡོད་རྙིང་པ་ར། ད་བཟོས་མི་འདུག་ཡ། བེད་སྐོར་ཊ་ཝར་སྐོར་ལི་མི་འདུག་ད་བྱས་མི་འདུག་ད་ང་བེང་ལ་འགོ་ནས་འགྲོ་ལས་ཀ་མང་པོ་བྱེད་དགོས་འདུག་ཡ། ཡང་སི་ད་རྗེས་ཡ་ཡ་རྔམ་ད་ཡོད་སྐད་དེ་ཧའོ་ཡ། འདི་རེད། ད་ང་འགྲོ་ཡ་ཡིན་དེ། ང་ལ་ཡ་མི་མང་ཆེ་ག་ལ་སི་ལ་ན་ར་ཡ། ཨ་ནི་སིམ་ནང་ལོགས་ལ་ཨ་ནི་རི་ཅར་ཇི་བྱེད་ཨ་ནི་ལི་རེད་ལ་སི་ར་ཡ། ཨ་ནི་རི་ཅར་ཇི་ནི་བྱེད་ཚར་ད་ཡ། འདི་ངས་ལ་ཡ་ང་དེ་མ་ལེན་ངས་ནི་ཡ་ཌི་ཨེལ་གི་རི་ཅར་ཇི་བྱེད་ཚར་ཞིག་རི་ཅར་ཇི་ཚར་སྒོར་མོ་500་ཡན་ཅིག་བྱིན་ཡིན་ས་ར། རི་ཅར་ཇི་བྱེད་ཚང་མ་བྱིན་ད་འདོད་ལི་མི་འདུག་ར། རི་ཅར་ཇི་བྱེད་ན་བི་ལི་མི་འདུག་གཅིག་ག་ཊ་ཝར་ཁོ་ར་ཐོན་གྱི་མི་འདུག་ཡ། ངས་ཡ་བེད་ཁོ་ར་བི་ལོག་ཆགས་ཚར་ཤག་ད་འོ་འདི་རེད་ཤག་ད་མེན་རྡོག་རྡོག་འོ་འདི་རེད་ཤག་ཨ་ནི་ཡ་སིམ་གསར་པ་བཏོན། ད་ང་ལས་ཀ་དེ་ཀར་བའི་འགོ་ནས་བྱས་རེད་ཤག་སི་ཊར་ཊིང་ནས་བྱས་ནས་བྱས་རེད་ཤག་ད་འོ་འདི་ཡོད་ཉོབ་བཟོས་ཡ། འོ་འདི་འདི་རུ་ཅི་རེད། ཨ་ནི་ངས་ཡང་མི་མང་ཆེ་ང་ལབ་འདུག་ཡ། འོ་འདི་ཁ་ཤས་ད་ང་ཀ་མེན་བྲིས་ཤག་ཁ་ཤས་ད་ཨ་ནི་འདི་རུ་མེ་སེ་ཇི་གང་ལབ་འདུག་ར། ཨ་ནི་འོ་འདི་གི་ད་ད་འདི་སེའུ་ཆགས་ར། བི་ལོག་ཆགས་ཚར་ཤག་ལབ་ར། ད་ཡ་མེ་ཊོ་ལ་སླེབས་ཡིན། ད་མེ་ཊོ་སི་ཊེ་ཤན་སླེབས་ཚར་ཡིན་ད་ཡ། མེ་ཊོ་ག་སླེབས་མི་ཧང་མ་སི་ཡ། ད་དེ་ཀིས་ན་ཅི་ད་དེ་མེ་ཊོ་ག་ཅི་ཀར་དེ་ཅེག་བྱས་རེད་ཤག་པེ་ཤ་ག་ཚོད་འདུག་ཡ། ཨ་འདི་ཕྱི་ས་ད་ལམ་སང་ས་རོ་ཇི་ནི་འགྲོ་ཡ་ར། ཨ་ནི་ངས་རྣམ་པ་ཚོར་སྟོན་འོང་ར། ད་ཡ་ཡ་ང་ཚོ་ཨའི་ཨེན་ཨེ་སླེབས་ར། ཨའི་ཨེན་ཨེ་ནས་ཡ་ཡ་ཨ་ནི་ས་རོ་ཇི་ནི་ལ་འགྲོ་ཡ་ལ་པིང་ལའིན་ལ་འགྲོ་རེད་ཡ། དེ་རྒྱབ་ལ་མཐོང་གི་ཡོད་ཀྱི་རྣམ་པ་ཚོ་དེ་པིང་ལ། འོ་འདི་ལའིན་ལ་ཁ་ཐུག་འགྲོ་དེ་ར་ཡ། དེ་ག་ཡོད་ན་འོ་འདི་རང་འགྲོ་དེ་འོ་ར། ཨ་ནི་སི་ཊེ་ཤན་གཅིག་མ་ཞིག་འགྲོ་གི་མ་རེད། ཨ་འདི་ནི་མར་ལི་ར། ཨ་ནི་སྟོན་དགོས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨོ་ཊོ་ལ་དེ་མི་དེ་ཁག་པོ་ཞིག་ལ་དགོས་ཡ་ཡོད་མ་རེད། ཁ་ཤས་ཧ་གོ་མི་འདུག་ཨོ་ཊོ་འགྲོ་ལ་འགྲོ་བྱེད་དོ་ཡ། ཨོ་ཊོ་འགྲོ་ལ་དགོས་ཡ་ཡོད་མ་རེད། ཨའི་ཨེན་ཨེ་ནི་ཌའི་རེག་ས་རོ་ཇི་ནི་ན་གར་ཁོ་རང་ང་ཅི་ཡ་མེ་ཊོ་ཡོད་རེད་ལ་ལ། སི་ཊོབ་གཅིག་པ་ཞིག་ཡོད་མ་རེད། འོ་ད་རང་སླེབས་འདུག་རེད། ཨ་ནི་པིང་ལའིན་ལ་འགྲོ་ཡ་རེད་ལ་ར། ཨ་ནི་རྣམ་པ་ཚོ་ཕ་ཡི་ལི་ར། ཨ་ནི་རྣམ་པ་ཚོ་ཏིང་ཏིང་ཞུ་གོ། པིང་ལའིན་དེ་དོ། ད་དེ་ནས་འགྲོ་ཡ་རེད། ཨ་ནི་གེཊ་ནས་མར་ཐོན་བ་དོ་ཡ་ཡ། ཨ་ནི་ཅ་ལག་ཙ་ར་བི་ཙི་འདི་མང་པོ་བཙོང་ཡ་འདུག་ཡ། སྐེ་ལ་བཏགས་ཡ་འགྲོ་དང་ཨ་ནི་དུག་ལོག་འགྲོ་དང་དེ་འདྲ་སྔོག་ཐུབ་ན་ད་དཔེ་ཡག་པོ་རག་གི་རེད། ཨ་ནི་དེ་ནས་ནི་མར་ཨ་ནི་ཁ་ཐུག་འགྲོ་ན་ཡ། ཨ་ནི་གཞི་ནས་ས་རོ་ཇི་ནི་ག་ཅི་དེ་མེན་དེ་ལི་རེད་ཡ་ཡ། རྣམ་པ་ཚོ་ཡང་ཡིན་གཅིག་མིན་གཅིག་ཨོ་ཊོ་ནང་འགྲོ་དགོས་ཡ་ཡོད་མ་རེད། དེ་ནས་ནི་ཡ་སྔོག་འགྲོ་ཡག་པོ་རྒྱག་ན་ཨ་ནི་ཅ་ལག་དེ་ཚོ་དཔེ་ཡག་པོ་རག་གི་འདུག་ཇིན་སི་ཤོཊ་པེན་དང་དེ་འདྲ་དཔེ་ཡག་པོ་རག་གི་འདུག་ཁ་ཐུག་ཡོང་རོགས་གྱིས། ཨེ་ལ་ཚང་མ་ཨེ་འདྲ་བཙོང་ཡ་འདུག་དེ། དེ་ཀྱི་མ་མཐོང་གི་འདུག་ཨ་མ་སྦག་སྦག་དེ་མ་ལི་རྣམ་རྟོག་ཞེ་ན་ལ། ཨ་འདི། ཨ་འདི་གེཊ་དེ་སྟོན་གྱི་འདུག་ས་རོ་ཇི་ནི་ལ། ཨ་རང་འགྲོ་དེ། ད་རེས་གནམ་གཤིས་ཡ་ཡོད་ཞེ་ན་ཚོ་ཚ་བ་མི་འདུག་ར། སྐྱིད་པོ་འདུག་འགྲིག་ཤག་ཨ་ནི་ད་ལྟ་རྣམ་པ་ཚོ་སྟོན་གྱི་འདུག་ར། མི་ཨ་ནི་འདི་མང་པོ་སླེབས། ཨོ་ཧོ་ཧོ། ས་དེ། ཨེན་ཊི་རི་གེཊ། གེཊ་དེ་ནས་འཛིན་འགྲོ་ཤག་ད། འདྲ་མི་འདྲ་བཙོང་ཡ་སླེབས་ཤག་ཆུ་བ་ནང་ལ་ཡོད་ཀྱི་ར། ཏང་། དེ། འཛུལ་ས་ཡིན་འདིར་ཞིག་ད། ཨ་མ་རླུང་བུ་སྐྱོ་ལ་དེ་རིང་། ཨ་ནི་འདིར་ཤ་ནང་ལོགས་འཛུལ་བ་དང་འདི། འདི་བཙོང་ཡ། ཡིན་ལ་ཟ་ས་བཏུང་ས། འདི། འདྲ་མི་འདྲ་བཙོང་ཡ་ད། དེ་ནས་ཆུ་ཀེ་ཇི་6་ལོག་གི། सरोजनी སླེབས་སོང་ད་དེ། नहीं, नहीं, नहीं। नहीं, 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 नहीं। རྐུ་མ་ཅ་ལག་དེ་མང་བཙོང་ཡ། མི་རྒྱ་ཆ་ནི་དུ་ར། འདི། ཨ་ཅེ་this ཀ། ང་ཚོ་ཀའོ། སྒོར་མོ་100་ལ་རག་འདུག་དེ་ས་རོ་ཤི་ནི་ལ་ཆར་པ་བརྒྱབ་སོང་། དེ་ཅ་ལག་ཉོ་ང་། नहीं, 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 नहीं। नहीं, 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 नहीं। དེ། ཆར་པ་རྒྱག་གི་འདུག་ད་དེ། ཅ་ལག་ཡིན་དེ་མང་པོ་ཉོས་ཡོད། ད་ཆར་པ་རྒྱག་གི་འདུག་དེ། ཁོང་དེ་ཡག་པོ་མ་བྱས་ན་རྐུ་མ་རྒྱག་ས་དེ་མི་འདུག་ད། बारिश आ गया। नहीं, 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 नहीं। ད་ནང་ད་དེ་ང་ཚོ་ས་རོ་ཤི་ནི་ལ་ཡོད་ཡ། ཆར་པ་རྒྱག་ས་ཡ། ད་ཆར་པ་རྒྱག་ནས་མར་ཐོན་ཚར་ཡིན་ད་ཡ། ད་ང་མེ་ཊོ་སྒུག་དེ་དེ་བེག་ཁྱེར་གྱི་ཡིན་ས་རེད། ཨ་མ་ལག་པ་དམར་པོ་ཆགས་ཤག་ཡ། འོ་ནི་འདི་རེད། རྣམ་པ་ཚོར་སྟོན་སྟོན་བྱེད་གོ། ད་དེ་ནས་ཡ་ཡ་སི་པི་འགྲོ་ཡ། སི་པི་དེ་མ་སྟོན་ཡ་བྱས་ང་ཞིག་རུམ་ལི་ར་རྣམ་པ་ཚོར་སྟོན་སྟོན་བྱེད་གོ་ར། ད་ཡ་ཡ་ཡ་སྐོར་ར་རྒྱག་མ་སྐོར་ར་རྒྱག་ཚང་མ་སྐོར་ར་རྒྱག་ཡིན་པ། ད་ཤི་ནི་KFC་རག་སོང་། KFC་ཟ་ཡིན་པ། ད་ཉིན་གུང་ཁ་ལག་ར་KFC་ཡག་པོ་ཞིག་ཟ། དེ་ནས་མར་འགྲོ་ཡ། ཆར་པ་ཡོད་རྒྱག་སོང་ཡ། ད་མེད་ལ་ངས་རྣམ་པ་ཚོར་ཏོག་ཙམ་སྟོན་གྱི་འདུག་རུམ་ལི་ར་མ་ར། ད་དེ། ད་དེ་ཡག་པོ་ཞིག་བྱས་པས། ད་ང་རུམ་ལ་འབྱོར་སོང་། རུམ་ལ་འབྱོར་སོང་། ད་དཔེ་ཚ་བ་ཚ་བོ་ཚོ་ཡ། གནམ་གཤིས་ད་དཔེ་ཡག་པོ་འདུག་ད་དྲང་པོ་བཤད་ན་ཡ། དེ་ཁ་ལོ་ཉི་མ་བཅད་མི་འདུག་ར། ཡིན་ནའི་ཚ་བ་ཚ་བོ་འདུག་ཡ། རྔུལ་ནག་དཔེ་ཐོན་གྱི་འདུག་ད་ལྟ་ང་ས་རོ་ཤི་ནི་འགྲོ་ནས་མར་སླེབས་ཚར་ཡིན་ར། ཨ་ནི་ངེད་ཀྱི་ཅ་ལག་ག་རེ་ག་རེ་ཉོས་ཡིན་མེད་ཡོད་ཡ། ཡང་མིན་ན་ནེག་སི་བརྙན་ཐུང་སྟོན་དགོས་ར། ཡང་མིན་ན་ད་ལྟ་སྟོན་དགོས་ར། ད་ངས་བི་ཌིའོ་ལ་ལྟ་འོ་ར། བི་ཌིའོ་ག་ཚོད་ཆགས་འདུག་སྐར་མ་ག་ཚོད་ཆགས་འདུག་ལྟ་འོ་ར། ཡང་སྐར་མ་མང་པོ་ཆགས་ཡོད་ན་ཡང་ཆོག་ཡོད་མ་ར། འོན་ཏེ་ཡ། ཨ་ནི་ད་ཡང་ཉོབ་ཀྱི་ར། འོན་ཏེ་ཨ་ནི་ནེག་སི་དེ་ལ་ཨ་ནི་ངས་ཡ་ཅི་ས་རོ་ཤི་ནི་ག་ཅི་ཨ་ནི་ཤོ་པིང་ཧོལ་དེ་སྟོན་ཡ་ད་ལོ། སྒོར་མོ་ག་ཚོད་ག་ཚོད་ཡོད་མེད། བི་ཌིའོ་དེ་ཡ་to be continue རེད་ད་ལོ། ད་ལྟ་དེ་ཡ། འདི་ངས་ས་རོ་ཤི་ནི་འགྲོ་ས་རྣམ་པ་ཚོ་མཐོང་ཡོད་ཀྱི་རེད་ཡ། ཨ་ནི་ས་རོ་ཤི་ནི་ནང་ལ་ཨ་ནི་ངེད་ཀྱི་ཅ་ལག་ག་རེ་ག་རེ་ཉོས་མེད། ས་རོ་ཤི་ནི་ཧོལ་ཅིག་ཟེར་དེ་ལོ་ལས་ཅོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།